རྒྱས་སྐུ་ཁམས་བཟང་། ད་རིང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་རྗེས་ཨ་ནི་ལོ་ངོ་34འཁོར་བའི་ཉིན་མོ་འདུག་སེ་ཆགས་ཀྱི་ཡོད་རེད། ད་རེས་ཀྱི་ཉིན་མོའི་སྲུང་བརྩིའི་ཆེད་ལ་ཡ་དེ་ག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ལ་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གཙོས་པའི་མཛད་གཙོ་རྣམ་པ་དང་དེ་བཞིན་བོད་མི་མང་པོ་ཅིག་མཉམ་ཞུགས་གནང་ཤག། གཞན་ཡང་། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་ཤག་གི་གཏམ་བཤད་སྒྲོག་སྦྱང་གནང་བ་དང་། གཏམ་བཤད་ཀྱི་ནང་དུ་རྒྱ་ནག་གིས་ཟླ་བ་སྔོན་མའི་ནང་དུས་རབས་གསར་པའི་ཏང་གི་བོད་ལྗོངས་སྲིད་བྱུས་ཀྱི་ལག་ལེན་དང་དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བཏོན་ཡོད་པ་དང་། ཡིག་ཆ་དེའི་ནང་དུ། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་བ་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་ཟེར་བའི་དམིགས་ཡུལ། བསམ་བློའི་དཔལ་ཡོན་འཛུགས་སྐྲུན། བོད་ལ་དབྱིན་སྐད་ཊི་བེཊ་ཟེར་བ་དེ་རྒྱ་སྐད་ཕིན་ཡིན་ཤིས་ཙང་ཞེས་བཟོ་བཅོས་བྱས་པ་སོགས་དང་འབྲེལ་ནས་གསུངས་དོན། སྲིད་པ་ཆགས་པ་ནས་ད་ལྟ་བར། བོད་དང་བོད་མིར་སྡུག་སྦྱོང་མནར་གཅོད་དང་བཙན་གནོན་བཤུ་གཞོག་གཏོང་མཁན་གུང་ཁྲན་ཏང་ལས་སྡུག་པ་ཞིག་བྱུང་མྱོང་མེད་ལ། དེང་སང་གུང་ཁྲན་ཏང་གིས་སྒྲོག་བཞིན་པའི་དུས་རབས་གསར་པའི་ཏང་གི་བོད་ལྗོངས་སྲིད་ཇུས་ཟེར་བ་དེ་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་ཁྱབ་གདལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན། བསམ་བློའི་དཔལ་ཡོན་འཛུགས་སྐྲུན་སོགས་ས་བསྒྲགས་གནམ་བསྒྲགས་བྱེད་བཞིན་དུ་བོད་མི་རིགས་རྩ་མེད་གཏོང་རྒྱུ་དེ་ཡིན། ང་ཚོས་སྐད་གསེང་མཐོན་པོས་ཤོད་ཐུབ་པ་ཞིག་ནི། མི་ལོ་1400ལྷག་གི་ལོ་རྒྱུས་ལྡན་ཞིང་། རིག་པའི་གནས་10ཡིས་རབ་ཏུ་ཕྱུག་པའི་བོད་ཀྱི་སྐད་ཡིག་རྩ་མེད་བཟོ་བ་དང་། རིགས་རུས་ཤན་འབྱེད་སྤང་བྱར་བཞག་ཞིང་། དབང་རིས་ས་ཁོངས་ཀྱི་དབྱེ་བ་མི་འབྱེད་པའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རིན་པོ་ཆེ་འདི་ཀྲུང་གོ་ཅན་དུ་བསྒྱུར་བ་དང་། བྱམས་བརྩེ་དང་འཚེ་མེད་ཞི་བ་བླ་སྲོག་རྣམ་ཤེས་སུ་ཐིམ་པའི་བོད་ཀྱི་རིག་གཞུང་འདི། འཚེ་བའི་གསར་བརྗེ་དང་འཐབ་རྩོད་ཀྱི་བཅོམ་བརླག་དང་། ཕ་སྤྲེའུ་དང་མ་བྲག་སྲིན་མོ་ལས་མཆེད་ཅིང་། འཛམ་གླིང་ཡང་རྩེའི་ས་འཛིན་དང་པོ། བོད་མི་རིགས་འདི་རྒྱ་རིགས་སུ་བསྒྱུར་འདོད་མཁན་དེ་ཚོའི་བསམ་ཚོད་ནི་རང་གཞན་གཉིས་ཕུང་གི་རྩིས་ནོར་འབའ་ཞིག་ཡིན། མའོ་ཙེ་ཏུང་གི་དྲག་གནོན་དང་བཙན་དབང་གིས་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་དེས། བོད་ནང་སྔར་གྲགས་མ་གྲགས་པའི་མུན་ནག་གི་དུས་རབས་ཤིག་བྱུང་ཡོད་ནའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནས་སྐུལ་འདེད་དང་། གཞིས་ལུས་བོད་མིས་སེམས་ཤུགས་ཆེན་པོས་དཀའ་སྤྱད་ལ་བརྟེན་ནས། དུས་ཡུན་ཐུང་ངུའི་ནང་བོད་ཀྱི་ཆོས་རིག་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་བྱུང་ཐུབ་པ་མ་ཟད། འཛམ་གླིང་རང་དབང་ཡུལ་གྲུ་ཧི་མ་ལ་ཡའི་རི་རྒྱུད་དུ་གསོན་ཤུགས་ལྡན་པའི་ངང་འཚོ་གནས་ཐུབ་ཡོད་པ་དང་། དེ་ཡང་དེང་རབས་ཅན་གྱི་འཕེལ་འགྲོས་དང་མཐུན་པའི་སྒོ་ནས་ཡར་རྒྱས་སུ་འགྲོ་བཞིན་ཡོད་སྟབས། གུང་ཁྲན་ཏང་གི་དུས་རབས་གསར་པའི་བོད་སྐྱོང་སྲིད་ཇུས་ཟེར་བ་འདི་རིགས་ཀྱིས་རྩ་གཏོར་གཏོང་ཐབས་མེད་པ་ནི་ཁ་ཚོན་ཆོད་ཅིག་ཟེར་ཡ་འདི། བར་དུ་ང་ཚོ་རྒྱབ་ཤ་དཀར་པོ་ལ་ཡ་ལན་འདེབས་ཀྱི་ཚུལ་དུ་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ནས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་སྐབས། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་ཀྱང་། གཞིས་བཞུགས་བོད་མི་ཚོར་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་མེད་པའི་སྐོར་དང་། དེ་བཞིན་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་གཞུང་དམངས་རྣམས་བསླུ་བྲིད་འོག་ཚུད་ཐབས་བྱས་དང་བྱེད་བཞིན་ཡོད་པ་དང་། གཞན་ཡང་རྒྱ་གཞུང་གིས་ཉེ་ཆར་བཏོན་པའི་རྒྱབ་ཤ་དཀར་པོ་ཟེར་བའི་དེབ་ཀྱི་བརྗོད་དོན་སྙིང་པོ་སོགས་ཀྱི་སྐོར་ལ་གསུངས་དོན། དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པས་ཆབས་ཅིག་སྲུང་བརྩི་བྱེད་བཞིན་ཡོད། འོན་ཀྱང་། གཞིས་བཞུགས་བོད་མི་ཚོར་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཙམ་ཡང་མེད་ཁར། རྒྱ་གཞུང་ནས་ད་བར་བོད་དུ་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུའི་ཚབ་ཏུ། དུས་རྟག་ཏུ་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་དང་རྫུན་གཏམ་ཁོ་ན་བཤད་དེ། རྒྱལ་ནང་གི་མི་མང་དང་ཕྱིའི་རྒྱལ་ཁབ་ཁག་གི་གཞུང་དམངས་རྣམས་བསླུ་བྲིད་འོག་ཚུད་ཐབས་བྱས་དང་བྱེད་བཞིན་ཡོད། ཕྱི་ལོ་2023ཟླ་བ་11པའི་ཚེས་10ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་ནས། དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་ལག་ལེན་དང་དེའི་ལོ་རྒྱུས་རང་བཞིན་གྱི་གྲུབ་འབྲས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བོད་དབྱིན་གཉིས་ཐོག་ཡོངས་ཁྱབ་འགྲེམས་སྤེལ་བྱས་འདུག། ཐོག་མར་ཕྱི་ལོ་1992ལོ་ནས་ད་བར་བོད་ཀྱི་གནད་དོན་གཅིག་པུའི་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་གྲངས་16བཏོན་ཟིན་ཅིང་། རྒྱབ་ཤ་དཀར་པོ་ཟེར་བའི་དེབ་དེ་ཚོས་ བརྗོད་དོན་སྙིང་པོ་ནི་མེད་པ་ཞིག་ཡོད་པར་སྒྲུབ་པ་དང་མིན་པ་ཞིག་ཡིན་པར་སྒྲུབ་པ། དེ་བས་དེ་སྔོན་གྱི་སྲིད་བྱུས་སོགས་མུན་ནག་འདྲ་པོ་དེ་དག་རྒྱབ་ཤ་དཀར་པོའི་ངོ་བོའི་ཐོག་ནས་དཀར་པོ་བཟོ་ཐབས་བྱེད་པ་དེ་ཁོ་ན་ཡིན། ཐེངས་འདིའི་རྒྱབ་ཤ་དཀར་པོའི་བརྗོད་དོན་གཙོ་བོ་ནི་ད་བར་རྒྱ་གཞུང་གིས་བོད་ནང་དབང་བསྒྱུར་བྱས་ནས་གྲུབ་འབྲས་ཐོབ་ལུགས་སྐོར་གྱི་ཧམ་འཛིན་ཤ་སྟག་ཡིན་ཅིང་། བོད་མིའི་ཆགས་འཇིག་གི་སྲོག་རྩ་ནི་ཆོས་དང་རིག་གཞུང་ལ་ཐུག་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་ཐོག་དོན་དམ་པའི་གྲུབ་འབྲས་ཤིག་ཐོན་མེད་པ་མ་ཟད། རྒྱ་གཞུང་ནས་ཆབ་སྲིད་ཀྱི་དགོས་མཁོའི་བརྗོད་ཚིག་འགའ་ཤས་དཔེ་མཚོན་ཙམ་བཀོད་ན། གུང་ཁྲན་ཏང་ཕེབས་པས་སྡུག་བསྔལ་བདེ་ལ་འཁོད་སོང་། མེས་རྒྱལ་བཀྲ་ཤིས་བདེ་ལེགས། བོད་ལྗོངས་ཀྱི་བུ་ཁྲིད་ཚོས་སེམས་པ་ཏང་ལ་ཕྱོགས་སོགས་དང་། ཆོས་ཕྱོགས་ཀྱི་གྲུབ་འབྲས་ནས་དཔེ་མཚོན་གཅིག་རང་དྲངས་ན། ཕྱི་ལོ་2022ལོ་མཇུག་བར་དགེ་འདུན་པ་གྲངས་164ལ་དགེ་བཤེས་ལྷ་རམས་པའི་མཚན་གནས་ཐོབ་ཅེས་གསལ་འདུག་པས། དགེ་བཤེས་ལྷ་རམས་པའི་མཚན་གནས་བསྐྱར་གསོ་སྤྲོད་འགོ་ཚུགས་པ་ནས་ད་བར་གྱི་གྲངས་འབོར་ཞིག་རེད་འདུག་ཐེངས་འདིའི་རྒྱབ་ཤ་དཀར་པོའི་ནང་མུ་མཐུད་འཁྱོག་བཤད་བྱེད་དོན། རྒྱལ་བ་ཡབ་སྲས་གཉིས་ཡང་སྲིད་ངེས་པར་དུ་རྒྱ་ནག་ནས་འཚོལ་དགོས་པ་དང་། གསེར་བུམ་དཀྲུག་འདོན། ཀྲུང་དབྱང་གི་ཆོག་མཆན་ཐོབ་དགོས་པ་དེ་རེད། དེ་ནི་བོད་མི་མང་དང་བོད་བརྒྱུད་ནང་བསྟན་རྗེས་འབྲང་པ་ཚོས་ནམ་ཡང་ཁས་ལེན་བྱེད་མ་ཐུབ་པ་ཞིག་དང་། བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་དང་མི་མཐུན་ཞིང་། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་ཀྱི་བརྗོད་ཚིག་རྙིང་པ་དེ་རང་ཡིན་པས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་དམར་གཞུང་ལ་བསྐྱར་དུ་དྲན་སྐུལ་དུ། བོད་མིའི་མངོན་འདོད་ལ་བརྩི་འཇོག་དང་། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་སྒེར་གྱི་ཐག་གཅོད་གང་གནང་དང་། དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ལ་རྒྱལ་ཁབ་བམ་ཚོགས་སྡེ་གང་རུང་ཞིག་གིས་ཐེ་གཏོགས་བྱ་རྒྱུའི་དབང་ཚད་མེད་ལ། དེ་བས་ཆབ་སྲིད་ཀྱི་དགོས་མཁོའི་ལག་ཆར་བེད་སྤྱོད་བྱས་ན། སུས་ཀྱང་ཡིད་ཆེས་དང་བརྩི་བཀུར་ཡོང་གི་མ་རེད་ཅེས་ཚིག་ཐག་ཆོད་པོས་བཤད་ཐུབ། སྤྱི་ཟླ་12པའི་ཚེས་10ཉིན་ཏཱ་ལའི་བླ་མའི་དགེ་རྩའི་གོ་སྒྲིག་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་34འཁོར་བའི་དུས་དྲན་དང་བསྟུན། ༧གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གཟེངས་རྟགས་འགྲེམས་གཞུང་ཁང་སྐབས་དུས་སོ་སོར་མཇལ་ཁའི་གོ་སྐབས་བསྐྲུན་རྒྱུའི་ལས་གཞིའི་དབུ་འབྱེད་མཛད་སྒོ་ཞིག་ཚོགས་གནང་སོང་། མཛད་སྒོའི་ཐོག་དགའ་ལྡན་ཕོ་བྲང་གི་ཚོགས་གཙོའི་ལས་ཚབ་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་སུ་དིར་ཤར་མ། གཞན་ཡང་གླིང་རིན་པོ་ཆེ་དང་ཚོགས་གཙོ་སྦྲེལ་པོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གཙོས་པའི་མཛད་གཙོ་རྣམ་པ་དང་སྤྱི་འཐུས་དང་དགོན་སྡེ་ཁག་གི་སྐུ་ཚབ། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་གཞུང་ཞབས་ཁག་ཅིག་བཅས་མཉམ་ཞུགས་གནང་འདུག་སྐབས་དེར་༧གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་འགན་འཛིན་འཇམ་དཔལ་ལྷུན་གྲུབ་ཀྱིས། དཔེ་མཛོད་དང་ཡིག་ཚགས་ཁང་དེའི་ངོ་སྤྲོད་གནང་ཞིང་། སློབ་དཔོན་ཟམ་གདོང་རིན་པོ་ཆེས་ཁང་པ་དེའི་མཚན་ལ་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཞེས་པ་ཡིན་པ་དང་། བར་ལམ་ཞིག་ནས་མང་ཚོགས་ཀྱི་དཀྱིལ་ནས་དེའི་གནས་ཚུལ་གསལ་པོ་ཞིག་མ་ཤེས་ནས། འགྲེམས་སྟོན་ཁང་པ་འདྲ་བོ་ཡིན་པ་ཞིག་ལ་དགོངས་པ་བཞེས་མཁན་ཡོད་པ་དང་། དེ་འགྲེམས་སྟོན་ཁང་པ་མ་རེད། ཐོག་མར་ནས་འགྲེམས་སྟོན་ཁང་པ་བཟོ་མི་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་རེད་ཅེས་དང་། ཡིན་ཡང་བྱ་དགའ་དང་འབུལ་ཚན་དེ་དག་ཡིག་ཚགས་ཀྱི་བརྒྱུད་ནས་འབྱུང་འགྱུར་མི་རབས་ཚོའི་ཆེད་དུ་བདག་ཉར་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པས། དེ་འགྲེམས་སྟོན་ཁང་མིན་པར་དཔེ་མཛོད་དང་ཡིག་ཚགས་ཁང་གི་ངོ་བོ་ཞིག་ཡིན་པའི་སྐོར་དང་། ༧གོང་ས་མཆོག་གི་མཛད་རྗེས་ལ་དད་འདུན་ཅན་གྱི་མཇལ་ཁ་ཞུ་མཁན་ཚོའི་ཆེད་དུ་དེ་རིང་ནས་མཇལ་ཁ་འགོ་བཙུགས་ཡོད་ཀྱང་། འགྲེམས་སྟོན་ཁང་བཞིན་རྒྱུན་ལྡན་སྒོ་ཕྱེ་མི་དགོས་པ་དང་། རིན་མེད་ཐོག་མཇལ་ཁ་ཞུ་ཆོག་པའི་སྐོར་སོགས་གསུངས་སོང་ལ། གཞུང་གི་སྡེ་ཚན་སོ་སོ་དང་། གང་ཟག་སྒེར་ལ་ཡི་གེ་དང་སྐུ་པར། དེ་བཞིན་དངོས་རྫས་སོགས་༧གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཡིག་ཚགས་ནང་ལ་ཉར་ཡོད་པ་དེ་འདྲ་ཡོད་ན། ངོ་མ་དང་འདྲ་བཤུས་ག་རེ་ཡིན་ན་ཡང་ཡིག་ཚགས་ཁང་དུ་གནང་ཐུབ་ན་སྤྱི་སྒེར་གཉིས་ལ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་སོང་། མཇལ་ཁ་ཞུ་བའི་དུས་ཚོད་ནི་བདུན་རེའི་གཟའ་ཟླ་བ་དང་གཞུང་འབྲེལ་གུང་གསེང་ཕུད། གཞན་གཟའ་མིག་དམར་ནས་སྤེན་པ་བར་དུ་སྔ་དྲོའི་ཆུ་ཚོད་10པ་ནས་ཕྱི་དྲོའི་ཆུ་ཚོད་4པ་བར་ཡིན་འདུག།